ཁྲག་ཤེད་སྙོམས་པ་ཅིག་དེ་འདྲའི་ཐོག་ནས་ཨེ་ནི་མགྱོགས་པོ་མ་རྒས་ཡ། ཨེ་ནི་ཚེ་རིང་ཙམ་བསྡད་ཡ། གྲོགས་པོ་མང་ཙམ་ཡོང་ཡ། མིང་སྙན་པོ་ཡོང་ཡ། དེ་ཚང་མ་ལོ་སེམས་དུལ་མ་དུལ་གྱི་ཁྱད་འདུག་བ། སེམས་ལྷོད་ལྷོད་བྱས། སེམས་ཞི་ཞི་ཞི་ལྷོད་ལྷོད་ཡོད་དེ་ངས་མི་ཞིག་བྱུང་ན་གཉིད་སྐྱིད་པ། མ་རེད་པས་ཡ། ཨེ་ནི། འབྱུང་བ་ཆ་སྙོམས་པ། དེ་ལ་བརྟེན་ནས་ཕོ་བའི་མེ་དྲོད་དེ་ཡག་ག་ཟས་འཇུ་ཡག་ཡག་ག་དེ་འདྲ་ཞིག་གི་ཐོག་ནས་ལུས་པོའི་བདེ་ཐང་དེ་ཡག་ག་དེ་ལ་བརྟེན་ནས་རྒས་ཡག་དེ་འགོར་ར། ནད་ན་ཚ་ཉུང་བ། ནད་ན་ཚ་བྱུང་བ་ཡིན་ནའི་མགྱོགས་པོ་དྲག་ཐུབ་ངེས། འདུག་ཟེར་ནས་མི་ཚེ་འདིའི་རིང་ཨ་ནི་སོ་སོ་སེམས་ཞི་ལྷོད་བྱས། སེམས་ཞི་བ་ལྷོད་པ་དེ་འདྲའི་ཅིག་བྱུང་བ་ཡིན་ན། གྲོགས་པོ་མང་པོ་ངོ་ཤེས། དགྲ་མེད་པ། དེ་ཡག་པོ་མི་འདུག་གས། ཨ་ནི་གཡས་གཡོན་ངོ་ཤེས་པ་ཚང་མ་ལོག་གི་མི་དེ་ཡག་པོ་ཡོད་ཟེར་བྱས་ནས་བསྟོད་ར་བཏང་གི་རེད་བ། སྙན་གྲགས་ཡོང་གི་འདུག་བ། རེད་བ་ཡ། ཨ་ནི་གྲོགས་པོ་ངོ་ཤེས་པ་མང་པོ་ཡོད་དུས་ཙང་ནས་ཨ་ནི་ཅིག་ལོ་གསར་བཟོ་རོགས་དེ་འདྲ་འདྲ་ཁ་ཐུག་ལ་ཡ་རྔན་པ་སྤྲད་མཁན་མང་ཡོང་གི་རེད་བ། མ་རེད་བ་ཡ། ཨ་ནི་ཁ་ཞེམ་པ། ཨ་ནི་སྐྱིད་པོ་འདུག་བ། རེད་བ་ཡ། ད་སོ་སོའི་སེམས་ཞི་བོར་མེད་པ་བྱས། ག་དུས་ཡིན་ནའི་པའི་རླུང་ལངས་བྱས་བསྡད། ག་དུས་ཡིན་ནའི་མི་ལ་པའི་རྒྱག་རེས་རྒྱབ། ག་དུས་ཡིན་ནའི་མི་ལ་བསམ་ནག་བྱས། མི་ལ་མགོ་སྐོར་བཏང་བྱེད་མཁན་བྱུང་བ་ཡིན་ན། སོ་སོའི་སེམས་དེ་འཁྲུགས་བསྡད་དུས་ཙང་ནས་པའི་གཉིད་ཡང་ཁག་པོ་རེད། ཏན་ཏན་གཉིད་ལ་བར་ཆད་བྱེད་ཀྱི་རེད། སེམས་འཁྲུགས་བསྡད་པའི་སྐབས་ལ་གཉིད་ལ་བར་ཆད་བྱེད་ཀྱི་རེད། ག་ལེ་ག་ལེ་ལ་ཡ། ལུས་ཀྱི་འབྱུང་བའི་ནང་ལོགས་ལ་འབྱུང་བ་དེ་འཁྲུགས་བསྡད་མཁན་ཅིག་ཆགས་ཡོང་དུས་ཙང་ནས་ཁྲག་ཤེད་འཕར་བསྡད་ཡ། དེ་འདྲ་གི་རྐྱེན་པས་ཨེ་ནི། ཕོ་བ་ལ་སྐྱོན་ཤོར་ཡ། ཕོ་བའི་མེ་དྲོད་སྐྱོན་ཤོར་ཡ། དེ་འདྲ་གི་ཐོག་ནས་མཆིན་པ་ལ་སྐྱོན་ཤོར་ཡ། དང་། ཟས་མ་ཞུ་བ་དེ་འདྲ་གི་ཁོ་རྐྱེན་རུ་མང་པོ་འགྲོ་ཡོང་དུས་ཙང་ནས་ཨེ་ནི་མཁྲིས་པ་ལ་སྐྱོན་ཤོར་བསྡད་ཡ། དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ལུས་རྒས་ཡག་དེ་མགྱོགས་ག་ནད་ན་ཚ་མང་ང་། ན་ཚ་བྱུང་བ་ཡིན་ནའི་དྲག་ཡག་ཁག་པོ། ཨེ་མཐའ་མ་དེ་ད་སྡུག་ས་ནས་བཤད་པ་ཡིན་ན། སེམས་ཞེ་པོ་ཅིག་འཁྲུགས་པ་ཡིན་ན། སོ་སོ་སོ་ད་རང་ཉིད་རང་ལ་མ་གཅེས་པ་སུ་གཅིག་ཡོད་མ་རེད་དེ། སེམས་འཁྲུགས་པའི་དབང་གིས་རང་ཤི་རྒྱག་ཡག་ཡོང་བསྡད་ཀྱི་འདུག་ག་ཨ་ནི་སོ་སོ་རྟག་པར་པའི་སེམས་པའི་འཁྲུག་བྱས་བསྡད་བསྡད་མཁན་གྱི་མི་སྤྱོད་པ་རྩུབ་པོ་སུ་གཅིག་ལ་ཡིན་ནའི་ཐག་པ་མི་སྟེར་གྱོང་བཏང་མཁན་དེ་འདྲ་ཅིག་བྱས་བསྡད་པ་ཡིན་ན། སོ་སོ་སྤུན་སྤུན་ཀྱག་ཚོ་ཡ་ག་ཚོད་སོང་ནས་ཨ་ནི་ཡིད་ཐང་ཆད་བྱས་གཡོལ་བྱས་བསྡད་དགོས་ཡ་ཅིག་ཆགས་ཀྱི་རེད་པ། ཤེས་སོང་ང་། ཨ་ནི་ངོ་ཤེས་པ་ཉུང་ཉུང་། བློས་འཁེལ་མེད་པ། གྲོགས་མེད་གཅིག་པུ། ཨ་ནི་སོ་སོ་ཁ་ཆག་སྣ་རལ་བྱུང་སོང་ན་མི་ཚོས་ཡག་པོ་བྱུང་སོང་ཟེར་སྟབས་ཡག་ད་ཁོ་བ་ད་ཁ་ཆག་སྣ་རལ་བྱུང་ཤག་ད་ཁོ་ཆག་སྒོ་ལུང་པ་གང་བྱུང་ཤག་ད་ཕན་པོ་ཡོང་ཡག་པོ་བྱུང་ཤག་ཟེར་ནས་མི་ཚོས་དགའ་པོ་བྱེད་ཀྱི་རེད་མ་གཏོགས་གདུང་སེམས་མཉམ་སྐྱེད་བྱེད་མཁན་ཡོང་གི་མི་འདུག་བ། རེད་པ་ཡ། ད་ངོ་ཤེས་པའི་རོགས་པ་དེ་གྱིས་དེ་གིས་ད་ཁོ་མགྱོགས་སུ་ཤི་རོགས་བྱས་ན་ཟེར་ནས་སྨོན་ལམ་བརྒྱབ་བསྡད་ཡག་རེད་ཆགས་ཀྱི་རེད་བ། ཁོ་ཤི་ཚར་རེད་རྗེས་ལ་མི་བློས་རུ་བཅོས་ད་ཡིན་ན་ཁོ་ཤི་སོང་ད་ཡག་པོ་བྱུང་ཤག་ཟེར་ནས་མི་ཚོ་དགའ་པོ་བྱེད་ཀྱི་རེད་བ། བྱས་ཙང་ཀ་མི་ཚེ་ལས་གཏམ་ཚེ་རིང་ཟེར་ནས་ཤི་བའི་རྗེས་ལ་ཡིན་ནའི་ད་སོ་སོའི་མིང་འདི་ཞུ་གི་དེ་མི་དེ་བློས་རུ་བཅོས་སྡུག་ཅག་ཞེ་པོ་ཞིག་ཡོད་ཟེར་ནས་རེ་ཞིག་ཅིག་བར་ལ་ཡང་འདུག་བསྡད་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས་སེམས་ཞི་ཞིང་དུལ་བ་ཟེར་ཡ་འདི་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་རང་དོན་གྱི་དབང་དུ་བྱས་པ་ཡིན་ན་ཡང་འདི་དཔེ་གལ་ཆེན་པོ་རེད་འདུག་བ། རྩ་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་སེམས་ཞི་ཞིང་དུལ་བ་ཟེར་ཡ་འདི་སོ་སོས་བྱས་ནས་ཡོང་ཡ་ཅིག་རེད། དེ་ཨེམ་ཆི་བསྟེན་དགོས་ཡ་མི་འདུག་ཁྲོམ་ནས་ཉོ་གར་འགྲོ་དགོས་ཡ་མི་འདུག་བཟོ་གྲྭ་ནས་བཟོ་དགོས་ཡ་ཡོད་མ་རེད། ང་རང་ཚོའི་ལུས་པོ་འདི་གྲུབ་པའི་ཉིན་མོ་གྲུབ་ཕྱིན་ཆད་ལ་ཡ་སོ་སོ་བསམ་བློ་གཏོང་ཕྱོགས་ཅིག་གི་ཐོག་ནས་ཨ་ནི་སེམས་ཞི་བདེ་བཟོ་རྒྱུ་རེད་བ། བཟོ་ཐུབ་ཡ་འདུག་བ། ད་དེའི་རྩ་བ་དེ་ད་སེམས་ལྷོད་ལྷོད་རུ་ཡོང་ཡ་དེ་ག་པར་ཐུག་འདུག་ཕལ་ཆེར་སྙིང་སྟོབས་དེ་ཕལ་ཆེར་ཡིན་ས་རེད། ཞེད་སྣང་། དངངས་སྐྲག་དེ་ཚོའི་གྲས་ཀྱིས་སེམས་དཀྲུག་ཡོང་གི་ཡོད་རེད། སེམས་ཀྱི་སྙིང་སྟོབས་ཡོད་བསྡད་པ། དེ་འདྲའི་ཅིག་ཡོད་པ་ཡིན་ན་ཕལ་ཆེར་སེམས་ལྷོད་པ་ཡོང་གི་ཡོད་རེད། ད་སྙིང་སྟོབས་ཡོང་ཡ་ཟེར་ཡ་དེ་ཕལ་ཆེར་རྩ་བ་གཅིག་དེ་དྲང་བདེན། བདེན་པ་བདེན་ཐུག་བདེན་པ་བདེན་ཐུག་ཡིན་ན། སོ་སོ་ངོ་གནོང་དགོས་མེད་བསམ་པ་ཅིག་སེམས་ལ་ཡ་སྤོབས་པ་སླེབས་ཡ་ཅིག་དེའི་རྐྱེན་པས་སེམས་ནང་ལོགས་ལ་སྙིང་སྟོབས་སླེབས་བསྡད་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་དྲང་པོ་དྲང་བཞག་བྱས་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་གཉིས་ནས་ཇི་ཙམ་གྱིས་གཞན་ལ་བརྩེ་བའི་བསམ་པ་ཞིག་ཡོད་ན། དེའི་ཚོད་ཀྱིས་བརྩེ་བ་ཟེར་ཡ་དེ། ང་ག་རེ་བྱེད་ཡོང་བསམ་པའི་དངངས་སྐྲག་དེ་མེད་པ་བྱས་བྱས། རང་ག་ཡིན་ནའི་མིན་ནའི་ངས་ལ་རང་ལས་གཞན་དེ་གལ་ཆེ་བ་ཞིག་བརྩིས་ནས་གཞན་གྱི་དོན་དག་ལ་ཡ་སེམས་ཁུར་ཞིག་བླངས་ཡོང་དུས་བསམ་བློ་དེ་གི་གཏིང་དེ་ལ་བློ་ཁོག་ཅིག་ཡོད་པ་རེད། ང་ག་རེ་བྱེད་ཡོང་། ང་ཅིག་ཅི་དྲག་ང་གང་དྲག་བསམ་ནས་ཞེ་པོ་ཅིག་བསམ་བློ་འཁོར་བསྡད་མཁན་དེ་གི་སེམས་ཀྱི་གཏིང་དེ་དངངས་སྐྲག་འདུག་ག་ཞེད་སྣང་འདུག་ག་དོགས་པ་འདུག་ག་དེ་ལ་བརྟེན་ནས་སེམས་འཁྲུག་བསྡད་མཁན་དེ་ཆགས་ཀྱི་འདུག་ག་སེམས་ཀྱི་ནང་ལོགས་ལ་ཞེད་སྣང་ཡོད་པ། སེམས་ཀྱི་ནང་ལོགས་ལ་དངངས་སྐྲག་ཡོད་པ། དེ་འདྲ་ཞིག་བྱུང་བ་ཡིན་ན་རླུང་ལངས་ཡ་ལས་སླ་པོ། ཅིག་མ་སྐྱིད་པ་བྱེད་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སེམས་ཀྱི་གཏིང་ལ་ཡང་བློ་ཁོག་རུ་ཡོད་བསྡད་པ། སོ་སོ་སོ་ཡིད་ཆེས་ཡོད་བསྡད་པ། དེ་འདྲའི་ཅིག་ཡོད་པ་ཡིན་ན་དེའི་ཐོག་ལ་ཅིག་གཞན་ཕན་གྱི་བློ་ཅིག་ཡོད་པ་ཡིན་ན། ཞེད་སྣང་ཡོང་ཡ་དེ་ཉུང་བ་རེད། དངངས་སྐྲག་ཡོང་ཡ་ཉུང་བ་རེད། དེ་འདྲ་ཡིན་དུས་སེམས་འཁྲུག་ཡག་གི་འགལ་རྐྱེན་དེ་ཉུང་དུ་ཕྱིན། སེམས་ཞི་བདེ་ཡོང་ཡག་གི་མཐུན་རྐྱེན་དེ་ནི་ཤུགས་ཆེ་ཆེ་ཆེ་རུ་ཕྱིན་བྱས་འདུག་ཟེར་ནས་ད་སེམས་ལ་ཡང་ཞི་བདེ་ཡོང་ཡག་ཅིག་རེད་འདུག་ག་རྩ་བ་དེ་འདྲ་ཡིན་དུས་ཁ་སང་སྐད་ཆ་བ་ནང་བཞིན་རེད། བདེ་སྐྱིད་ཟེར་ཡག་འདི་ཕྱི་རོལ་གཅིག་ནས་ཡོང་ཡག་དངུལ་ཡོད་ན་བདེ་སྐྱིད་ཡོང་གི་རེད་བསམ་དྲན་བསྡད་མཁན། དབང་ཡོད་ན་བདེ་སྐྱིད་ཡོང་གི་རེད་བསམ་དྲན་བསྡད་ཡག་དེ་ཕྱོགས་གཅིག་གི་སྐད་ཆ་རེད། ཆ་ཚང་མ་རེད། དངོས་པོ་དགོས་རེད། མཐུན་རྐྱེན་དགོས་རེད། གཉེན་ཉེ་དུ་དགོས་རེད། རེད་དེ་ཡིན་ནའི་གཙོ་བོ་གཙོ་བོ་རུ་དེ་སོ་སོའི་ནང་གི་བསམ་བློ་དེ་གལ་ཆེ་ཤོས་རེད་ཤག་ནང་གི་བསམ་བློ་དེ་ཁོ་ར་ག་སོག་རེད་བོད་སྐད། ལྷན་སྐུ་དངོས་གནས་རང་པའི་ཞི་བདེ་རུ་ཞིག་ཡོད་པ་ཡིན་ན་ཨ་ནི་ཕྱི་ལོགས་ཀྱི་རྐྱེན་དེ་ཡིན་དེ་འཛོམས་ནའི་ཕུན་སུམ་ཚོགས་པ་རེད། མ་འཛོམས་ན་ཡང་མི་སྐྱིད་པོ་བག་དྲོ་པོ་དེ་འདྲའི་ཅིག་ད་མི་ཅིག་ཆགས་ཐུབ་རེད། ནང་ལོགས་ཀྱི་བསམ་བློའི་ཡོན་ཏན་དེ་ཡིན་དེ་མེད་ན་ཕྱི་ལོགས་ཁྲ་ཁྲ་སིང་སིང་ག་ཚད་ཡོད་ནའི་འོ་ད་མི་དེ་ཨ་ནི་ཚེར་མ་བཟོ་ཞིག་བསྡད་རྒྱུ་རེད། ག་གེ་ཡང་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ནང་གི་བསམ་བློ་ལ་ཡང་བཟོ་བཅོས་རྒྱག་ཡ་ཟེར་དེ་དཔེ་གལ་ཆེན་པོ་འདུག་བ། ད་ནང་གི་བསམ་བློ་ལ་ཡང་བཟོ་བཅོས་རྒྱག་ཡ་ཟེར་མཁན་འདི། དད་པ། ཡིད་ཆེས། རྒྱུ་མཚན་ཞིག་མེད་པ་བྱས་ཕྱིན་པ་ཡིན་ནའི་ཕན་ཐོགས་ད་ཡོད་རེད། ཡོད་རེད་དེ་ཡིན་ནའི་སེམས་ལ་ཡ་གཏིང་གི་བཟོ་བཅོས་རྒྱག་ཡ་ཅིག་ཡོང་ཡ་ལ་ཡ་ད་ཚད་མ་དང་ཚད་མའི་བློས་རྒྱུ་མཚན་ལྡན་པའི་བློ། རྒྱུ་མཚན་ལྡན་པའི་ཨེ་ནི་གང་ལྟར་རྣམ་དཔྱོད་ཅིག་གི་ཐོག་ནས་ཨེ་ནི་སེམས་ཀྱི་སྐྱོན་དེ་ཡིན་དེ་རིག་སེམས་སྐྱོན་གྱི་རང་མཚང་དེ་རིག་སྐྱོན་གྱི་ཉེས་པ་དེ་མཐོང་། དེའི་གདོང་མདའ་དེ་ཡང་ཤེས། དེའི་གདོང་མདའ་ལ་ཡིད་སྨོན་སྐྱེ། དེའི་གདོང་མདའ་ལ་ཡང་དང་དུ་ལེན་ཡག་ཅིག་ཆགས། དེ་འདྲའི་ཅིག་བྱས་ཡོང་དུས་ཨ་ནི་ཁོ་སེམས་ལ་ཡང་འགྱུར་བ་དེ་ཡང་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ལ་ཡང་བཟོ་བཅོས་རྒྱག་ཡག་ཟེར་མཁན་འདི་ཨ་ནི་རྩ་བ་རྩ་བ་རུ་དེ་ཁ་ས་ཁ་ཉིན་སྐད་བྱུང་བ་ནང་བཞིན་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡག་ད་མི་ལུས་ལ་ཅིག་ད་དམིགས་བསལ་གྱི་ད་ཡོན་ཏན་ཁྱད་ཆོས་རུ་ག་རེ་ཟེར་ན་དཔྱད་པ་བྱེད་ཡག་གི་ནུས་པ་ཅིག་ཡོད་རེད། ད་དཔྱད་པ་བྱེད་ཡག་གི་ནུས་པ་དེ་ད་ཨ་ནི་བེད་སྤྱོད་བྱས་བྱས་ཨ་ནི་སེམས་མ་དུལ་བའི་ཉེས་པ། སེམས་དུལ་བའི་ཕན་ཡོན། ཨ་ནི་སེམས་མ་དུལ་བ་དེ་གང་གིས་བྱེད་ཀྱི་ཡོད་པ། འདུག་གསལ་བྱེད་བྱས་པ་ཡིན་ན་ཉོན་མོངས་ཟེར་ཡག་དེ་གིས་སེམས་མ་དུལ་བ་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ད་ཉོན་མོངས་ཟེར་ཡག་དེ་གིས་སེམས་མ་དུལ་བ་བྱེད་ཀྱི་ཡོད་པ་དེ་གསལ་པོ་ཆགས་ཡོང་དུས་ཙང་ནས་ཉོན་མོངས་ཟེར་ཡག་དེ་རྒྱུ་ག་རེ་རེད་དོ། རྐྱེན་ག་རེ་རེད་དོ། ཉོན་མོངས་རང་རང་གི་འཛིན་སྟངས་ག་རེ་རེད་དོ། ད་དེ་ལ་ད་འགལ་བ་ཞིག་བཙལ་དགོས་པ་རེད་བ། ད་དེའི་འགལ་བ་དེ་རང་གཅེས་པར་འཛིན་པ་རང་གཅིག་པོ་བསམ་བསྡད་ཡག་གི་བློ་དེ་འགལ་ཟླའི་བློ་ག་རེ་འདུག་ཟེར་ན་གཞན་གཅེས་པར་འཛིན་པ་དེ་གིས་བྱས་ཡོང་གི་འདུག་བ། ཉོན་མོངས་དེ་ཡི་དེ་ཡུལ་ལ་ཨེ་ནི་ཉོན་མོངས་སྐྱེ་སའི་ཡུལ་དེ་ལ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཨེ་ནི་ཆེས་ཤིན་ཏུ་ཡིད་དུ་འོང་བ་དང་ཆེས་ཤིན་ཏུ་ཡིད་དུ་མི་འོང་བ་ཅིག་ལ་རྣམ་རྟོག་གིས་སྒྲོ་བཏགས་ནས་དེ་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་དེ་བ། དེ་རིང་ཁ་སང་སེམས་ཀྱི་ཚན་རིག་པ་དེ་འདྲ་གིས་ཁ་ཤས་ཀྱིས་དེ་འདྲ་བཤད་ཀྱི། ཞེ་སྡང་དྲག་པོ་སྐྱེ་བའི་གནས་སྐབས་ལ་ཡུལ་དེ་མི་སྡུག་པ་མཐོང་གི་ཡོད་རེད། ཡུལ་མི་སྡུག་པ་མཐོང་ཡག་གི་མི་སྡུག་པའི་ཆ་བརྒྱ་ཆ་90ཐམ་པ་རྣམ་རྟོག་གིས་སྒྲོ་བཏགས་པ་རེད། རྣམ་རྟོག་གིས་བཟོས་པ་རེད་ཟེར་ནས་ཚན་རིག་པ་དེ་རིགས་བཤད་ཀྱི་འདུག་བ། ད་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་དེ་དེ་བརྒྱ་ཆ་100ཐམ་པ་གཅིག་པ་ཆགས་ཡོང་གི་ཡོད་རེད། ཀླུ་སྒྲུབ་ཀྱིས་ལོ་2000གོང་ལ་ཡང་གསུངས་བཞག་པ་དེ་དང་ད་དེ་རིང་ཁ་སང་དུས་རབས་21པའི་ནང་ལོགས་ལ་དཔྱད་པ་བྱས་ནས། མིའི་བསམ་བློ་ལ་ཡ་བརྟག་དཔྱད་བྱས། མིའི་ནད་པ་མང་པོ་ལ་ཡ་བསམ་བློའི་ནད་པ་ཡོད་མཁན་མང་པོ་ལ་ཡ་ཨ་ནི་བརྟག་དཔྱད་བྱས་བརྟག་དཔྱད་བྱས་རོགས་རམ་བྱས་སློབ་གསོ་རུ་སྤྲད་ཉམས་མྱོང་བསགས་བསྡད་མཁན་གྱི་དགའ་བོ་ཁ་ཤས་དེ་འདྲ་ཟེར་གི། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་དེ་གསལ་པོ་རེད། ས་དེ་འདྲ་ཡིན་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ཟེར་དེ་ཡུལ་བདེན་པར་འཛིན་པའི་བདེན་འཛིན་ཟེར་ཁོས་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ས་ནས་ཨེ་ནི། བདག་ཏུ་འཛིན་པ་དེ་གིས་རྙོག་དྲ་ཅིག་བཟོ་གི་ཡོད་པ་ཡིན་དུས་བདག་ཏུ་འཛིན་པའི་བློ་དེའི་འགལ་ཟླ། བདག་ཏུ་གྲུབ་པར་འཛིན་པའི་བློ་དེ་ལ་བདག་མེད་པར་རྟོགས་པའི་བློ་དེ་གིས་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་གནོད་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་སེམས་ལ་བཟོ་བཅོས་རྒྱག་ཡག་གི་ཐབས་ཤེས་གཙོ་བོ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་སྙིང་རྗེ་རྩ་བ་བྱེད་བསྡད་མཁན་གྱི་གཅེས་འཛིན་ཟེར་ཡ་གཞན་གཅེས་འཛིན་ཟེར་ཡ་དེ་དང་ཨེ་ནི་བདག་མེད་པར་རྟོགས་པའི་ཤེས་རབ་གཉིས་པོ་དེ་གིས་ད་ང་ཚོ་ཕུང་ལ་སྦྱར་མཁན་གྱི་ཨེ་ནི་རང་གཅེས་འཛིན་ཟེར་ཡ་དེ་དང་བདག་ཏུ་འཛིན་པའི་བདེན་འཛིན་ཟེར་ཡ་དེ་གཉིས་པོ་དེ་ལ་ད་ཁ་གཏད་བཅག་སྟངས་དེ་ཡིན་པ་རེད། ད་བདེན་པ་གཉིས་ཀྱི་ལམ་རིམ་ཟེར་དེ་རྩ་བ་རུ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་བདེན་གཉིས་ཀྱི་ལམ་གྱི་རྩ་བ་རུ་དེ་ད་དེ་ཡིན་པ་རེད། གོ་འདུག་ག། ཚང་མ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་ང་ཚོ་སེམས་འདུལ་སྟངས་དེ་འདུག་སེ་ད་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་དེ་ནི། ད་དེ་འདྲ་འདྲ་བོའི་ད་ག་ཤོག་རེད། འཆི་ཐབས་ལ་བརྟེན་ནས་སེམས་དུལ་བ་བྱེད་ཡ་ལ་ཡ་ད་ཚུལ་དེ་དེ་ཤེས་དགོས་པ་རེད། ད་དེ་ལ་ཐོས་དགོས། ད་སྐབས་སུ་བབ་པ་དེ་ཨེ་ནི་སྤྱོད་འཇུག་གི་གཞུང་དང་ཨེ་ནི་དེའི་བི་གའི་ག་སོ་ཟུར་རྒྱན་ལྟ་བུ་ལ་ཡ་ཨེ་ནི་ལམ་རིམ་གསེར་ཞུན་མའི་ད་ཁྲིད་བསྡུས་བསྡུས་ཅིག་ད་ཞུ་ཡ་བྱས། ད་དེ་ན་དེ་ཡང་ད་གསེར་ཞུན་མའི་འཕྲོ་དེ་མ་ཡིན་ད།